ཚང་མ་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། ད་དེ་རིང་གི་བརྙན་ཐུང་འདི་ནང་ལ་ངས་ཁ་སང་ངོ་སྤྲོད་བྱེད་རྒྱུ་གི་ད་ལྟ་Adobe Illustrator དང་Adobe Photoshop ད་ག་ནང་བཞིན་InDesign ལ་སོགས་པ་དེ་གའི་གི་ཚབ་ཀྱི་ནི་མཉེན་ཆས་ཅིག་ངོ་སྤྲོད་བྱས་པ་ཡིན་པ། འོ་མཉེན་ཆས་དེ་ལ་ད་དེ་ནང་ལོགས་བོད་ཡིག་ག་འདྲ་སེ་འབྲི་དགོས་ཡོད་མེད། འོ་དེ་སྐོར་ངས་ངོ་སྤྲོད་རེ་རོབ་ཙམ་བྱས་ན་བསམ་སོང་། བྱས་ན་འདི་ནང་ལ་བོད་ཡིག་འབྲི་ཡ་དཀའ་ངལ་དེ་ཙམ་དུ་ཆེན་པོ་འདི་རེད་མི་འདུག་ད་དེ་ཚོ་ན་འབྲི་སྟངས་གཅིག་པ་འདྲ་བོ་ཅིག་རེད་ཤག་དཔེར་ན་དང་པོ་དེ་འདྲ་བོ་ཅིག་ཡིན་པ་ཡིན་ན་ད་དེ་Affinity Design རེད། ད་ང་གི་ངའི་གློག་ཀླད་ནང་ལ་ཡིན་པ་ཡིན་ན་ད་དེ་མ་གཏོགས་ཡོད་མ་རེད། Affinity Design་2ལབ་ཡ་དེ་དང་Affinity Pro་2ལབ་ཡ་དེ་གཉིས་མ་གཏོགས་མེད། དེ་Affinity Design ལབ་ཡ་དེ་ཁ་སང་ངས་གོང་དུ་ཞུས་པ་ནང་བཞིན་རེད། Illustrator དང་གཅིག་པ་འདྲ་བོ་ཅིག་ཨ་ནི་Affinity Photo ལབ་ཡ་དེ་Photoshop དང་གཅིག་པ་གཅིག་རྐྱང་འདྲ་བོ་ཆགས་ཀྱི་འདུག་ད་དཔེར་ན་འདི་ནང་ལ་འདུག་སེ་འགྲོ་ར་New File འདྲ་བོ་ཞིག་ལེན། འདུག་སེ་ཁ་ཡ་བྱས་པ་ཡིན་ན་ད་དེ་ཁོ་རང་འདུག་སེ་འདྲ་བོ་ཆགས་འདུག་ད་སྤྱིར་བཏང་འདི་ཚོ་ཕར་བལྟས་པ་ཡིན་ན་ཆགས་སྟངས་ཚོ་ད་ཏིས་ཏིས་མ་འདྲ་མ་འདུག་མང་ཆེ་Photoshop དང་གཅིག་པ་འདྲ་བོ་རེད་ཤག་ཡིན་ན་འདི་ཚོ་ཏིས་མ་འདྲ་རེད་དོ། དཔེར་ན་འདི་སྒང་ལ་འདྲ་བོ་ཞིག་བལྟས་པ་ཡིན་ན་དེ་ནས་ལག་ཆ་རིགས་ཚང་མ་ད་ག་རང་Photoshop ནང་བཞིན་གྱི་དེ་ལ་བཞག་འདུག་ཚང་མ་དེ་ལ་བཞག་ཤག་ད་ག་ནང་བཞིན་ད་ཚོན་ཁྲ་དང་དེ་ནས་layer ལ་སོགས་པ་དེ་གའི་དེ་ཚང་མ་དེ་ལ་འདུག་ད་ལྟ་ངས་དེ་ཁ་སང་སྔོན་མ་ད་ལྟ་བེད་སྤྱོད་དང་ཉི་མ་ཁ་ཤས་འགྲོ་སྲིད་ན་ལ་ངོ་དཀའ་ངལ་འདྲ་བོ་ཞིག་ག་རེ་འཕྲད་སྲིད་ལབ་པ་ཡིན་ན། ཨ་ནི་ང་ཚོ་ཕ་གི་ཡིན་ན་background དེ་ལ་transparency དེ་འདྲ་བཞག་ཡོད་ར། ད་ཁྱོན་ནས་ག་ལབ་དགོས་རེད། རྒྱབ་ལྗོངས་ཁྱོན་ནས་མ་མཐོང་ཡ་དེ་འདྲ་བཞག་ཡོད། དེ་དེ་ན་དེ་ལས་ནི་ཐོན་གྱི་མི་འདུག་སྔོན་ཆད་ད་དེ་ལ་layer བྱས་layer དེ་background layer ཤར་གྱི་ཡོད་ན་དེ་ལ་ཤར་གྱི་མི་འདུག་དེ་ནི་དེ་ལ་ག་རེ་བྱས་འདུག་ལབ་པ་ཡིན་ན་document ནང་འགྲོ་རོགས། དེ་ལ་དེ་transparency ནས་background ལ་དེ་བཟོས་བྱས་པ་ཡིན་ན་ཏག་ཏག་ཆགས་ཀྱི་འདུག་ད་དེ་ནས་དེ་སྒང་ལ་ག་འདྲ་བཞག་པ་ཡིན་ན་ཁོ་རང་ད་དེ་ཆགས་བསྡད་ཀྱི་འདུག་ག་རེ་རྒྱབ་ལྗོངས་དཀར་པོ་དེ་མེད་དེ་དུས་དེ་ནས་འོད་རིས་ར་དེ་འདྲའི་སྒང་ལ་བཞག་དུས་དཔེ་སྟབས་བདེ་པོ་འདུག་དེ་བྱས། ད་དེ་ནས་ང་ཚོ་དེ་ག་ལག་ཆ་སྒང་འདུག་སེ་འགྲོ། དེ་ག་ལ་བོད་ཡིག་བྲིས་ས་དེ་ག་ད་ཡི་གེ་བྲིས་ས་དེ་ག་ལ་འགྲོ་འདུག་སེ་བྱས། ད་དཔེར་ན་ང་ཚོ་ཡི་གེ་འདྲ་བོ་ཞིག་བྲིས་པ་ཡིན་བྲིས་དབང་བཏང་པ་ཡིན་ན། ད་ལྟ་འདུག་སེ་འདྲ་བོ་ཞིག་བྲིས་པ་ཡིན་ན་ཁོ་ད་ལྟ་སླེབས་ཀྱི་མི་འདུག་ད་དེ་ཁོ་ག་རེ་བྱས་འདུག་ལབ་ན་ད་དེ་ཚོས་འབྲི་ཡ་ལ་འགྲིག་བདེ་པོ་རེད་ཤག་ཡིན་ན་ཡང་དེ་འབྲི་ཡ་ལ་ཡང་རེ་རེ་ཚར་རེ་རེ་བཟོ་དུས་རེ་རེ་འབྲི་དགོས་མ་གཏོགས་བོར་བཅུག་སྟེ་དེ་ནང་གི་ཅིག་ཚར་གཅིག་བྲིས་ནས་འགྲིག་ག་དེ་རེད་མི་འདུག་ར། དེ་ག་ལ་འགྲོ་ར། དང་པོ་དེ་ལ་ད་དེ་ག་ལ་འབྲི་འོང་དུས། དང་པོ་ཁོ་ར་ཡི་གེ་ཁོ་རང་ག་ལ་དེ་བྲིས་ཚར་བཅུག་ར། དེ་ག་ལ་ནས་དེ་ག་ལ་ནས་དུས་གང་དེ་ག་ཞིག་དེ་ཅི་དོ་དེ་བཞིན་ཐོན་འོང་གི་རེད། དེ་དཔེར་ན་གཞན་པ་ག་ལ་ན་གཞན་པ་ཐོན་དེ་དེ་མི་འདུག་བ། ད་ལྟ་གཞན་པ་ཐོན་དེ་འདུག་དཔེར་ན་ད་ཨེ་ག་ལ་དུ་འགྲོ་དུས་གང་དེ་དུ་ཤར་སོང་དེ། དེ་གང་ཤར་དུས་དེ་ན་ལ་དེ་ཨེ་ཅི་དོ་ཨེ་དང་པོ་དེ་མ་རེད། ཨེ་གཉིས་པ་དེ། འོ་དེ་ག་ཞིག་ནས་དེ་ག་ཞིག་ནས་འོང་དུས་དེ་character ཟེར་མཁན་ཞིག་ཐོན་འོང་ད། དེ་ཐོན་འོང་གི་རེད། ད་དེ་ཐོན་འོང་དུས་དང་པོ་དེ་ན་ལ་ཡིག་གཟུགས་དེ་བོད་ཡིག་ཚུར་རྒྱས་པ་རྒྱག་དགོས། ཡིག་གཟུགས་བོད་ཡིག་ཚུར་བཞག་རོགས། དཔེར་ན་དབུ་ཅན་གཉིས་པ་འདྲ་བོ་བཞག་ཚུར་བཞག་དེ་ནས་ད་ལྟ་དེ་ལ་མར་ཡོང་པ་ཡིན་ན་དེ་ལ་language ཟེར་གྱི་འདུག་དེ་ནང་ལ་བལྟ་བ་ཡིན་ན་དེ་ནས་དེ་ལ་དེ་typography ཨ་ནི་script ཟེར་མཁན་ཞིག་འདུག་ད་དེ་གི་ཕྱི་ན་ཡར་མར་འདུག་སེ་འགྲོ་ཡ་རེད། ད་གང་ལའང་མང་པོ་འདུག་དེ། Typography script ཟེར་མཁན་ཞིག་འདུག་འོ་དེ་ག་ལ་ཅིག་ཡོང་། དེ་ག་ལ་དེ་Tibetan ཟེར་མཁན་ཞིག་དེ་ག་ལ་གནས་བྱས་རེད། དེ་ག་ལ་གནས་ཚར་སོང་ན་དེ་ནས་དཔེར་ན་ད་བོད་བྲིས་པ་ཡིན་ན་དེ། དེ་ད་ལྟ་སླེབས་འདུག་ད་འདི་སྐབས་སྐབས་ག་རེ་བྱེད་ཀྱི་འདུག་ལབ་ན་ཡང་རྩ་ཐོ་རྒྱས་ཏེ་ཡོང་ལ་མ་ཡོང་ལ་དེ་འདྲ་སྐབས་སྐབས་ཡང་བྱེད་ཀྱི་འདུག་སྐབས་སྐབས་དེ་འདྲ་བྱེད་ཀྱི་འདུག་ད་པར་རིག་བྱེད་ཀྱི་འདུག་ག་ད་ལྟ་བྱེད་ཀྱི་མི་འདུག་ནས་སྐབས་སྐབས་ཡང་རྩ་ཐོ་རྒྱས་ལ་རྒྱས་ཏེ་ཡོང་ལ་མ་ཡོང་ལ་དེ་འདྲ་འདྲ་པོ་ཅིག་བྱེད་ཀྱི་འདུག་དེ་བྱེད་དུས་ཡང་ཨ་ནི་ག་ལབ་དགོས་རེད། གཞན་པ་གང་ཚོས་ཀོ་པི་འདྲ་པོ་རྒྱབ་ཀྱི་ཨ་ནི་བྲིས་པ་ཡིན་ན་ཡང་ཡོང་ཡ་འདྲ་པོ་དེ་འདྲ་བྱེད་ཀྱི་འདུག་ད་འདི་ནང་ལ་བོད་ཡིག་འབྲི་སྟངས་དེ་འདྲ་འདྲ་པོ་ཅིག་རེད། ད་དེ་ནས་ཕ་རྒྱུད་འདི་ནང་ལ་འབྲི་སྟངས་གཅིག་པ་གཅིག་རྐྱང་འདྲ་པོ་རེད། དེ་ནང་ངས་སྟོན་བཞིན་པ་དེ་ཚ་ག་རང་སྒོ་ཕྱེ་ཞིག་དོ། ད་ག་རང་འདི་ནང་ལ་འགྲོ། ཁོ་རང་ཡི་གེ་བྲིས་ས་དེ་ག་ལ་ནི་བསམ་བློ་འདྲ་པོ་འདྲ་པོ་རེད་དོ། དེ་ག་ལ་འགྲོ། ཨ་ནི་གང་དུ་ཡོང་དགོས་ར། དེ་ནི་དེ་ལ་ཨེ་གཉིས་པ་དེ་ག་ལ་འགྲོ། ཨ་ནི་དེ་ལ་གང་དེ་ནི་དེ་ལ་དེ་typography script ཟེར་མཁན་ཞིག་འདུག་དེ་གང་ལ། དེ་ནས་Tibetan བཞག་བྱས་པ་ཡིན་ན་ཨ་ནི་ད་ག་རང་སླེབས་ཡོང་གི་འདུག་འོ་དེ་འདྲ་འདྲ་པོ་ཅིག་རེད་ཞུ་ཡ་ཡིན། དེ་ནི་བརྙན་ཐུང་དེ་ཕན་ཐོགས་པོ་བྱུང་བ་ཡིན་ན་ཨ་མཇུག་གུ་གང་མ་གནང་རོགས་གནང་། ཐུགས་རྗེ་ཆེ།